ཆོས་ཉིད་གནས་པ་དེ་གནས་ལུགས་ཤེས་རབ་ཕ་རོལ་ཕྱིན་དྲུག་སྤྱོད་པ་ཡིན་ཟེར་དེ་ལམ་ཤེས་པའི་གི་ཡན་ལག་ཤེས་པ་རེད་བ། འོ་ད་དེ་ཤོ་ལོ་ཀ་གཉིས་པོ་དེ་ཐུགས་ལ་ཡོད་དེ་སྐྱོར་གནང་ན་འགྲིག་གི་ཡོད་རེད། དེ་ནས་དུས་ཚོད་ཁོམ་པ་ཡོད་དེ་འདྲ་ཡོད་པ་ཡིན་ན་མདོ་སྡུད་པ་དེ་ཉི་མ་རེ་ལ་ཚར་རེ་རེ་གསུང་ཐུབ་ན་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་རེད། ཆ་ཚང་བ་གསུང་མ་ཐུབ་ན་ཡང་ལེའུ་རེ་རེ་རེ། ཉི་མ་གཅིག་ལ་ལེའུ་གཅིག་བྱས་ཉི་མ་གཉིས་པ་དེ་ལ་ལེའུ་ཡང་དེ་འདྲ་ཞིག་གནང་ན་འགྲིག་གི་ཡོད་རེད། ཁོ་དུས་ཚོད་ལ་ལྟ་ཤ་ཅིག་མི་བརྗོད་མ་བྱས་པ་དེ་འདྲ་ཞིག་གནང་གི་ཡིན་ན། མ་འོངས་པ་ལ་ཅིག་ད་དམིགས་བསལ་ནས་མ་ཤེས་ཤེས་རང་ལ་སློབ་སྦྱོང་བྱས་པ་ཡིན་ཕར་ཕྱིན་ལ་སློབ་སྦྱོང་བྱས་པ་ཡིན་ཟེར་མིན་པ་ཡིན་ན་ཡང་ཅིག་དོན་དག་རྡོག་རྡོག་དེ་འདྲའི་ཅིག་ཐུགས་ལ་ངེས་ཐུབ་ན། ཅིག་ང་རང་ཚོ་འགག་ཅིག་ལ་ཐུག་པའི་སྐབས་དང་རྐྱེན་ཅིག་ལ་ཐུག་པའི་སྐབས་སུ་ལ་ཕན་ཐོགས་ཆེན་པོ་ཡོད་རེད། གསུང་རབ་དགོངས་འགྲེལ་ཟེར་ཡ་དེ་རྒྱ་གར་དུ་མི་གཅིག་གིས་བསམ་བློ་བཏང་བརྩམས་བྲིས་བསྒྱུར་བྱས་པ་ཞིག་རྩ་བ་ནས་མ་རེད། གསུང་རབ་དགོངས་འགྲེལ་ཟེར་ཡ་དེ་ཨ་ནི་གཅིག་གི་བླ་ན་མེད་པའི་རྣམ་མཁྱེན་མངོན་དུ་བྱས་ནས་ཆོས་ཐམས་ཅད་ཀྱི་ཡིན་ལུགས་ཇི་བཞིན་དུ་གནས་སྟངས་མ་འདྲེས་པར་གསལ་བར་མཁྱེན། མཁྱེན་ནས་དེ་འདྲ་དེའི་སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བའི་ཐོག་ནས་མར་གསུངས་བཞག་པ་དེ་འདྲ་ཞིག་རེད་མ་གཏོགས་དེང་སང་གི་གཅིག་གི་དཔེ་ཆ་བསམ་བློ་བཏང་མཁན་དང་དེ་འདྲ་ཞིག་གི་རྩོམ་པ་པོ་ཐམས་ཅད་ཀྱི་བསམ་བློ་བཏང་ནས་བྲིས་བཞག་པ་ལྟ་བུ་ཞིག་མིན་པ་ཡིན་དུས་ཁོ་བརྒྱུད་པའི་བྱིན་རླབས་ཡོད་རེད། དོན་གྱི་བརྒྱུད་པ་རེད། ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པ་རེད། དོན་ཟེར་བའི་སྐབས་སུ་ཚིག་དང་དོན་གཉིས་ཀྱི་ནང་ནས་དོན་དེ་རེད། དེའི་དོན་འདི་ཉམས་ལེན་ལ་གོ་གི་ཡོད་རེད། ཉམས་ལེན་གྱི་བརྒྱུད་པ་ཟེར་ཡ་དེ་ཡང་བྱིན་རླབས་ཡོད་རེད། ནུས་པ་ཡོད་རེད། བསླུ་བ་མེད་པ་རེད། རྡོ་རྗེ་གི་ཚིག་རེད་དེ་ཡོད་རེད། འགྱུར་ཡིད་ཆེས་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་བྱིན་རླབས་ཐོབ་མ་ཐོབ་ཟེར་ཡ་དེ་ཁ་སང་སྔོན་མ་ང་ཚོས་ཞུས་པ་ཡིན་པ། སྤྱིར་བཏང་གི་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཉམས་ལེན་བྱེད་ཟེར་བའི་སྐབས་སུ་ད་ཡིན་གཅིག་མིན་གཉིས་ཡང་གཅིག་གི་གཡས་རི་གང་བའི་མཛད་འཕྲིན་རྣམས་ལ་ཡང་འགྲོ་ནས་སྒོམ་རྒྱག་དགོས་ཡ་དེ་འདྲ་རེད་གང་ཡང་མ་རེད། ཇོ་བོ་བཀའ་གདམས་པའི་ཐམས་ཅད་ཀྱིས་གསུང་བ་ལྟར་རེད། ཁོ་ཉི་མ་རེ་རེ་བཞིན་དུ་སོ་སོ་གི་དེ་གི་ཚུལ་སྤྱོད་ཀྱི་ནང་ལོགས་ལ་ཡང་གང་ཐོས་པ་གང་གོ་བ་གང་བསླབ་པ་དེ་སེམས་རྒྱུད་ལ་སྦྱར་ན་དེ་ནི་ཉམས་ལེན་ཐེབས་པ་རང་རེད་ཟེར་ནས་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་འདི་ལྟར་མདོ་སྡུད་པ་དེ་ཅིག་རབ་བྱུང་ན་ཉིན་ལྟར་རེ་བཞིན་ཞལ་འདོན་གནང་ཡག་དེ་ལས་དུས་ཚོད་མ་ཁོམ་པ་ཡོད་ན་ལེའུ་རེ་རེ་གནང་ཡག་དེ་ནས་མཐའ་མ་དེ་ལ་ཡང་གོང་དུ་ཞུས་པའི་གི་རྣམ་བཤད་ཀྱི་ཡན་ལག་དེ་དང་དེ་ནས་ལམ་ཤེས་ཀྱི་ཡན་ལག་གཉིས་ལས་བཤད་པའི་སློབ་སྦྱོང་བྱེད་ཉན་བྱེད་པ་དེ་ལ་ཁོང་གི་བྱིན་རླབས་དང་འབྲེལ་བ་འདུག་ཟེར་ཏེ་ཁོང་གི་དབང་མངོན་སུམ་དུ་སྐྱེ་ཡོང་བའི་ཙམ་ལ་རྟོགས་པ་མངོན་སུམ་སྐྱེ་ཡོང་ཚུལ་ད་དེ་ལས་ལྷག་པ་ཞིག་དགོས་ཀྱི་འདུག་ག་ད། དེ་མ་གཏོགས་ད་མ་འོངས་པ་ཤེས་པའི་ཐོག་ན་སེམས་ཚོགས་ཆེན་པོ་གཅིག་མི་རེ་མ་ཟེར་དུ་ཕར་འགྲོ་གི་རེད། ཐུག་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཡིན་པར་དུས་དང་རྣམ་པ་ཀུན་ཏུ་འགྲོ་འདུག་གི་སྤྱོད་ལམ་གྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་ཐམས་ཅད་མཁྱེན་པའི་བློ་ཉེ་བར་བཞག་ནས། ཐམས་ཅད་མཁྱེན་པའི་བློ་ཟེར་དུས་ངས་ཁ་སང་མང་པོ་ཞུས་པ་ཡིན་པ། ཐམས་ཅད་མཁྱེན་པའི་བློ་ཟེར་ཡ་དེ་བདག་མེད་པའི་བློ་དེ་ཡང་ཐམས་ཅད་མཁྱེན་པའི་བློ་ཆགས་ཀྱི་ཡོད་རེད། རེད་འདུག་ག་མི་རྟག་པ་རེད་བསམ་པའི་མི་རྟག་པའི་འདུ་ཤེས་སྐྱེས་ན་ཡང་དེ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། བདག་དང་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་དེ་ནི་ད་ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱི་ཐུགས་དམ་གྱི་མཐིལ་འདྲ་བོ་དེ་དེའི་ཆེད་དུ་ཆགས་ཡོད་མང་པོ་ཡོད་རེད། ད་དེ་མ་ཡིན་པ་བྱས་ང་ཚོ་གནད་འགག་ཆེ་ས་དེ་ལ་ཡང་ལག་པ་འཇུས་བྱས། གནད་འགག་ཆེ་ས་དེ་ལ་ང་ཚོས་ལག་པ་འཆང་བྱས་དེ་རྒྱུད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། དེ་མ་གཏོགས་ད་བཀའ་གདམས་པའི་གསུང་བ་ནང་བཞིན་དུ་བླ་མ་གོང་མ་ཚོ་གི་སྤྱན་རས་གཟིགས་ཟེར་ཡ་ཅིག་སྐུ་མདོག་དཀར་པོ་ཅིག་པོ་ཏ་ལ་ལ་ཕྱག་བཞི། རྣམ་ཐར་དྲན་པའི་སྐབས་སུ་ཡང་ན་ལྷ་ཡི་རྣམ་ཐར་དྲན་པ་བྱེད་པའི་སྐབས་སུ་ད་དེའི་རྒྱ་ཆེན་པོ་ཡོང་གི་ཡོད་རེད། ད་གཙོ་བོ་དེ་རེད་བ། ང་ཚོ་དེ་ལྷ་ཡི་རྣམ་པ་ཤར་དགོས་རེད་དེ་ནང་གི་ཅིག་གི་མཁྱེན་པ་ཤེས་རབ་ད་ག་ནང་བཞིན་གྱི་བྱམས་སྙིང་རྗེ་རྟོགས་པའི་གི་ད་ཅིག་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་དེ་ཚོ་བྲིས་རེད། ཨ་ནི་ཕྱི་ཡི་རྣམ་པ་ལ་ཡང་ཕར་ཤར་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་སྣང་ཆ་ལྷ་རུ་ཤར་ན་བསྐྱེད་རིམ་མཐར་ཕྱིན་པར་འགྱུར་ཟེར་ཏེ་སྔགས་ཀྱི་བཤད་ཡ་དེ་དེ་རེད། སྣང་ཆ་ལྷ་རུ་ཤར་མ་ཐུབ་ན་ཨ་ནི་བསྐྱེད་རིམ་དེ་བརྟན་པོ་ཐོབ་མ་ཐུབ་པ་རེད། བསྐྱེད་རིམ་མཐར་ཕྱིན་ཐུབ་ནས་ཡར་ཤར་ཤེས་པ་ཡོང་གི་རེད་ཟེར་གྱི་འདུག་བ། འོ་དེའི་རྒྱུ་མཚན་བཤད་ཡ་ལ་ང་ཚོ་དང་པོ་ནང་དོན་གྱི་ཐོག་ལ་བསམ་བློ་བཏང་བྱས་ནས་བྱམས་པ་ཟེར་ཡ་དེ་ག་འདྲ་རེད། སྙིང་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་རེད་ཤག་ཀུན་རྫོབ་བྱང་སེམས་དེ་ག་པར་དགོས་ཀྱི་འདུག་དོན་དམ་བྱང་སེམས་ཟེར་ཡ་དེ་ག་འདྲ་ཅིག་བྱས་འདུག་ཟེར་ནས་སློབ་སྦྱོང་བྱས། ཉམས་ལེན་བྱས། དེ་འདྲའི་ཚེ་བ་གི་ཐོག་ལ་ཡང་བློ་དེ་བཞག་མ་ཐུབ་ན། དེ་ཡི་དོན་ལ་འཇུག་མ་ཐུབ་ན། དེ་ཡི་དོན་ལ་ཉེ་བར་ཞོག་མ་ཐུབ་ན། དེ་ཡི་དོན་ཡིད་ལ་འཆར་མ་ཐུབ་ན། ད་ནི་སྤྱན་རས་གཟིགས་ཟེར་ཡ་དེ་ང་ཚོ་ཚོགས་ཁང་ནང་ལ་ཡང་ད་ཅིག་གི་སྤྱན་རས་གཟིགས་སྐུ་བླུགས་ཀྱི་ཡོད་རེད་བ། དེ་ནས་འདི་ཞལ་རས་ཡག་པོ་འདུག་འདི་ཞལ་རས་མི་འདུག་འདི་ཤངས་ཀྱོག་ཀྱོག་རེད་ཤག་འདི་ཞལ་ཀྱོག་ཀྱོག་རེད་འདུག་ཟེར། དེ་ནས་ཅིག་ང་ད་སྨྱོ་ར་མང་པོ་འདུག་བ། དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་སྤྱན་རས་གཟིགས་སྐུ་ཐང་ཞིག་བླུགས་ཡོད་ན་གོང་ཆེ་དྲགས་ཤག་ཟེར་ཆུང་དྲགས་ཤག་ཟེར་ཤག་དེ་ནས་མང་པོ་ཅིག་ཡོང་གི་རེད། དེ་འདྲའི་གི་མགོ་རྙོག་ཚ་པོ། སྤྱན་རས་གཟིགས་ཀྱི་ཞལ་ཐང་ཡིན་ན་རེད། སྐུ་དེ་ཚོ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པའི་གནས་སྟངས་ཤིག་ལ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད། སྙིང་རྗེ་བྱང་ཆུབ་སེམས་ཀྱི་རྣམ་པ་རེད་བསམ་པའི་བསམ་བློ་ཅིག་བཏང་། ད་དེའི་དོན་དག་དེ་ང་ཚོ་ག་རེ་རྟོགས་དགོས་ཀྱི་འདུག་ཟེར་ན། དེ་ནི་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་དུས་རྒྱུན་བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འོ་དེ་གསུང་གི་ཡོད་རེད་བ། འོ་བྱང་ཆུབ་དེ་སྤྱོད་འཇུག་དེ་བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ། སོ་ན་ང་ཚོ་མིག་ལ་ཞེ་ས་ཞུས་ན་རྐྱེན་ཟེར་གྱི་ཡོད་རེད་བ། དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་རྐྱེན་ཟེར་གྱི་འདུག་རེད་ཟེར་ཡག་དེ་དུས་ལས་ནམ་ཡང་མི་ཡོལ་བ། དགྲ་གཉེན་བར་མ་ཟེར་དབྱེ་བ་མེད་པ་ནམ་མཁའི་ཁ་ཆར་ཁོ་ན་མ་གཏོགས་གཞན་གྱི་དོན་གཞན་གཅེས་འཛིན་གྱི་བློ་མ་གཏོགས་བདག་གཅེས་འཛིན་གྱི་བློ་དེ་རྩ་བ་ནས་མེད་པ་ཡིན་དུས་གཟིགས་ཟེར། འོ་ད་དེ་བྱས་ཡོང་དུས་ངའི་སེམས་ལ་ཡང་བྱམས་པ་སྐྱེ་དགོས་ཀྱི་འདུག་སྙིང་རྗེ་སྐྱེ་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་། ད་དེ་གི་ལྡོག་ཕྱོགས་དེ་ག་རེ་ཟེར་ན་མི་འདོད་པའི་ཕྱོགས་དེ་ཞེ་སྡང་། དེ་རིང་ནས་བཟུང་སྟེ་ངས་མ་ཎི་འབྲུ་དྲུག་འདོན། སྤྱན་རས་གཟིགས་ལ་གསོལ་བ་བཏབ། སྤྱན་རས་གཟིགས་ཡིད་ལ་དྲན་ན། ད་དེ་གི་དགེ་མཚན་དེ་ག་རེ་དགོས་ཀྱི་འདུག་ཟེར་ན། ངས་བྱམས་པ་གི་བློ་རྒྱུད་ལ་སྐྱེ། སྙིང་རྗེ་གི་བློ་རྒྱུད་ལ་སྐྱེ། བྱང་ཆུབ་ཀྱི་སེམས་བློ་རྒྱུད་ལ་སྐྱེས་ནས། འགྲོ་གི་རེད། སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་གི་ཡོད་རེད། འཇམ་པའི་དབྱངས་ཀྱི་བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་ན་ང་ཚོ་ཆོས་སྒྲུབ་ན་སྒྲུབ་སྟངས་ཤེས་དགོས་པ་རེད་ཟེར་ཡ་དེ་གནད་འགག་དེ་རེད། དེ་ཚང་མ་ལ་ཐུགས་ལ་བཞག་རོགས་གནང་། དེ་མ་གཏོགས་ད་དུས་ཚོད་རིང་པོ་ཞེ་པོ་ཅིག་སྐྱེལ་ལོ་ཟླ་བ་ཞག་མང་པོ་ཅིག་ལ་ཡ་གཅིག་ཉམས་ལེན་བྱས་ཡོད་ཟེར་ཡ་ཅིག་གྲུབ་འབྲས་ནས་ཞེ་དྲག་ཐོན་ཡ་མེད། དེ་ནས་གང་འཚམ་ཅིག་ལ་ཡ་ལྟ་བ་ལོག་ཡ་ཡོང་གི་འདུག་བ། ནང་དུ་ཡ་སྐུར་འདེབས་ལོག་པར་ལྟ་བ་ལ་སོགས་པའི་དེ་འདྲའི་གི་ལས་ཚ་པོ་ཆེ་ས་ཡ་ནི་ཉེན་ཁ་ཡོད་རེད། ད་དེ་ཚོ་བྱས་ཏེ་ང་ཚོ་ཞིག་སོ་སོའི་བསམ་བློ་ཞིབ་འདང་རྒྱབ་བྱས་ནས་ཐག་བཅད་ཡ་གི་ལས་ཀ་རེད་མ་གཏོགས། ཡིན་ནའི་མ་བླ་མ་གཅིག་དང་དགེ་བའི་བཤེས་གཉེན་གཅིག་གིས་གཅིག་གཅིག་རེད་ད། དེ་ལ་ཉེན་ཁ་ཡོད་རེད་ད། དེ་ལ་ཉེས་པ་ཡོད་རེད་ད་ཟེར་ནས་བཤད་བསྡད་པ་དེ་ང་ཚོ་ལག་ཐག་ཡ་ཡོད་མ་རེད་བ། དེ་འདྲ་ཡིན་པའི་ཙམ་པར་ད་ཅིག་གིས་ང་རང་ཚོས་སློབ་སྦྱོང་བྱེད་མཁན་སོ་སོ་རེད། ཉམས་ལེན་བྱེད་མཁན་སོ་སོ་རེད། སྐྱོན་དང་ཡོན་ཏན་ག་རེ་སོ་སོ་གི་རྣམ་དཔྱོད་ཀྱི་ཤེས་རབ་དེ་འདུག་ཚེ་ལེགས་ཉེས་དབྱེ་བ་ཕྱེ་ཤེས་ཡ་གི་ཤེས་རབ་དེ་སོ་སོ་ལ་དགོས་ཀྱི་ཡོད་རེད། ག་དུས་ཡིན་ན་ཡང་མི་གཅིག་གིས་གཅིག་ལབ་ཀྱི་འདུག་ཕ་ནས་གཅིག་གསུང་གི་འདུག་ཡ་ནས་གཅིག་གསུང་གི་འདུག་ཟེར་ཁོ་ན་ལ་ཡང་དེ་གཅིག་པུ་ལ་ཡང་བློས་བཀལ་ནས་ཉམས་ལེན་བྱེད་དགོས་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སོ་སོ་གིས་ཡང་བསམ་བློ་བཏང་བྱས་ནས་ཉམས་ལེན་གྱི་ཐོག་ལ་ག་ཚོད་འགྲོ་ཐུབ་པ་ཡིན་ན། དེ་ནས་ཕན་ཐོགས་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡང་གྲུབ་འབྲས་ཡག་པོ་ཐོན་གྱི་རེད། གྲུབ་འབྲས་ཐོན་ཡང་ཐོན་གྱི་རེད། ཐོན་ངེས་རེད། དེ་ལ་ཡང་ཐེ་ཚོམ་ཡོད་མ་རེད། དེ་སོ་སོའི་བསམ་བློ་མ་བཏང་ཉམས་ལེན། 98དེ་ཡག་གི་བཞག་དེའི་ནང་ལོགས་ལ་ཉལ་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། སོ་སོ་ལ་བྱིན་རླབས་འཇུག་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་བྱིན་རླབས་འཇུག་མ་འཇུག་ཟེར་ཡ་དེ་ཉམས་ལེན་བྱས་མ་བྱས་ལ་རག་ལས་ཀྱི་རེད། ཉམས་ལེན་བྱས་མ་བྱས་ཟེར་ཡ་དེ་རྐྱེན་ལ་རག་མ་ལས་པ་ཞིག་དགོས་ཀྱི་ཡོད་རེད། འདི་ནས་བྱང་ཆུབ་མ་ཐོབ་པའི་བར་དུ་ཟེར་གྱི་རེད་ར། དེ་ལ་མ་བྱུང་ན་ཡང་ཉམས་ལེན་ལ་བརྟན་པོ་མ་ཐོབ་པའི་བར་དུ་ངས་ཨ་ནི་གཅིག་ཏུ་སྒོ་གསུམ་དེ་ཐ་མ་བཀོད་ལ་བཞག་རྒྱུ་མེད། ཉམས་ལེན་འདི་ཡི་ནང་ལ་ཡང་བློ་གང་ཐུབ་ཅི་ཐུབ་གང་ཐུབ་ཅི་ལྕོགས། དཔེར་ན་ཕར་ཟེར་ན་ཁོང་ཁྲོ་ལངས་མཁན་གྱི་གཅིག་རྐྱེན་འདྲ་པོ་ཅིག་དང་གཅིག་མིག་ལ་ལ་ཡིན་ན་རེད། ཚིག་ངན་པ་བཤད་ཡ་ཡིན་ན་རེད། འོ་དེ་འདྲའི་བསམ་པ་འགྱུར་བ་ངན་པ་བྱེད་མཁན་ཞིག་ཡོད་པ་ཡིན་ན་ཡང་འོ་ད་འདི་ངས་བྱང་ཆུབ་སྒྲུབ་པ་དང་ཐབས་དེ་གི་ང་ཕན་མ་སོང་། བླ་མ་མང་པོ་བསྟེན་ཟེར་ཕན་མ་སོང་། འོ་ད་ང་མང་པོ་ཞུས་ཡིན་ཟེར་ན་ཕན་མ་སོང་། ད་འདི་འདྲ་ཅིག་གི་སྐབས་ལ་ཡང་གནད་འགག་ཐུག་ས་དེ་འདི་ལྟར་ཐུག་ཤག་ད་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་སྤྲུལ་སྐུ་ཅན་དེ་སོ་སོ་ལམ་དུ་ཁྱེར་ཐུབ་ན་དེ་ནི་གོམ་པ་ཐེངས་དགོས་རེད། བདག་ཉིད་བདག་གི་མགོན་ཡིན་ན་བདག་ཉིད་བདག་གི་དགྲ་ཡང་མི་རང་རྒྱལ་པོར་གསལ་བ་ནི་བདག་ཉིད་བདག་གི་དཔང་པོ་ཡིན་ཟེར་ནས་གསུངས་པ་རེད། སོ་སོ་རེད། དེ་བྱས་ཡང་ན་དང་པོ་དགེ་སྦྱོང་བྱས་ནས་བ། 这ནས་གཅིག་གི་མཚམས་པ་ཡིན་ན་འདི་རེད། ལོ་གསུམ་ཕྱོགས་གསུམ་ཡིན་ན་འདྲ། ལོ་དྲུག་བཞུགས་ཡིན་ན་འདྲ། ཕར་ཚུར་ཡང་ལོ་དྲུག་བསྡད་ཀྱི་འདུག་ཟེར་ན་ཡང་ང་ལོ་བདུན་བསྡད་དགོས་མེད་འགྲོ་ཟེར་ན་འདྲ་བ་ཡོང་གི་རེད་བ། དེ་རེད་བ། དེ་ནས་ཕར་ཚུར་ལ་སྦྱིན་བདག་དྲུག་འདུག་ཟེར་ན་ང་ལ་སྦྱིན་བདག་བདུན་ཟེར་དགོས་མེད་འགྲོ་ཟེར་ན་འདྲ་བ་ཨ་ཅིག་ཡོང་གི་ཡོད་མ་རེད། འོ་དེ་འདྲ་ཟེར་ན་ཅིག་ཡོང་ན་མེད་ཟེར་ན་ཡང་ཅིག་ཡོང་གི་རེད། དེ་ན་དེ་ལ་སྐྱོན་ཡོད་མ་རེད། སེམས་ཅན་དེ་ལ་ཤི་བ་དང་སངས་རྒྱས་རྣམས་ཀྱི་སྣོད་མི་བྱེད་ཟེར། དེ་ཡ་གི་ལ་ལས་ཀ་གྲ་སྒྲིག་བྱེད་མཁན་ཚོ་ཞིག་འདུག་བ། འོ་དེ་འདྲའི་སྐྱོན་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོས་ཚང་མ་གིས་བསམ་བློ་བཏང་ནས་གཅིག་གི་སྐྱོན་དང་ནོར་འཁྲུལ་འདི་ཡོ་བསྲང་བྱེད་ཡ་དེ། ད་སོ་སོའི་མིང་རེད། དེ་འདྲ་ཡིན་དུས་ཆོས་ཟབ་མོ་གདམས་ངག་ཟབ་མོ་བརྒྱུད་པ་ཟབ་མོ་རེད་ཟེར་བའི་ཕན་གྱི་མི་འདུག་ད་ཟབ་དང་མ་ཟབ་ཟེར་ཡ་དེ་ཉམས་ལེན་བྱས་ནས་ཟབ་པོ་རེད་ཤག་བསམ་པའི་གི་མྱོང་བ་ཐོན་དགོས་ཡོད་རེད། དེ་མ་གཏོགས་དཔེ་ཆ་ཁོ་རང་ཟབ་ཡ་གང་ཡོད་མ་རེད། སྣག་ཚ་ནི་སྣག་ཚ་རེད། ཤོག་གུ་ནི་ཤོག་གུ་རེད། ཡི་གེ་ནི་ཡི་གེ་རེད། ཟབ་ཡ་གང་མི་འདུག་པ། ད་ཟབ་མ་ཟབ་ཟེར་ཡ་དེ་གི་ནང་དོན་དེ་སེམས་ལ་བཞག་ཡོང་དུས་ཕྱིན་ཅི་ལོག་པའི་ཀུན་རྟོག་དེ་ཚོ་དེ་དེ་མ་འགྲོ་ཡོང་ནས་གཅིག་གི་བློ་རྒྱུད་ལས་སུ་རུང་བ་ཅིག་ཆགས་པ་ཡིན་ན་འོ་ཆོས་དེ་ཟབ་པོ་ཡོད་པའི་རྟགས་རེད། རེད་འདུག་ག་ཟབ་པོ་ཟེར་ཡ་དེ་ཉམས་མྱོང་གི་ཐོག་ནས་འགྲོ་གི་ཡོད་མ་གཏོགས་དཔེ་ཆ་ནང་ལ་ཟབ་མ་ཟབ་སྐད་ཆ་མ་རེད། ཉམས་སུ་མྱོང་ན། ད་ནི་དེ་གི་བྱེད་ལས་དེ་སོ་སོ་གི་རྒྱུད་ཐོག་ལ་ཡང་སྤུངས་ཐུབ། ག་ཚོད་ཀྱི་ཉམས་ལེན་བྱས་ག་ཚོད་ཀྱི་སློབ་སྦྱོང་བྱས་ན་ཡང་སེམས་དེ་བདག་འཛིན་དེ་གྱོང་ཧྲིག་གེ་བསྡད་བསྡད་པ་ཡིན་ན་ཆོས་དེ་མ་ཟབ་པའི་རྟགས་རེད། དེ་འདྲ་ཡིན་དུས་ཟབ་མ་ཟབ་ཟེར་ཡ་དེ་དཔེ་ཆ་ཁོ་རང་གི་ངོ་ཐོག་ལ་ཟབ། ད་དཔེ་ཆ་གོ་བ་དེ་རང་རེད། ཉམས་ལེན་གྱི་རིམ་པ་དེ་རེད། དེ་ལྟར་ཐུགས་ལ་བཞག་པར་ཞུ་ཞུ་ནས་བཀའ་དྲིན་ཆེ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི། ཡོང་དུས་ཅིག་ད་ལྟ་ཡང་ཨོ་ཙི་འདུག་ཨོ་ཙི་ཡོད་པའི་སྐབས་དེ་ལ་ཤུགས་རྒྱབ་བཞག་ན་ཡག་ཤོས་འདུག་བ། དེ་སང་ཉིན་ཉི་ཟེར་ན་ལྷུང་ཚར་སོང་ན་དགོངས་དག་ཞུས་ནས་དེ་ནས་གུང་སེང་ཕེབས་རོགས་གནང་དེ་དུས་འོ་འདུག་ཟེར་ཏེ་དེ་མ་གཏོགས་ད་ལྟ་ཉི་མ་ཁ་ཤས་ཅིག་བཟོད་སྒོམ་གནང་རོགས་གནང་ཟེར་ཞུ་ཡ་ཡིན།